བམ་པོ་སེམས་བསྐྱེད་ནས་ཡུན་རིང་པོ་སོང་བ་རེད་མ་གཏོགས་རིང་པོ་མ་ལོན་པ་ཟེར་མཁན་དེ་འགྲིག་གི་མ་རེད་བསམ། ཁོ་རང་ཚོ་གོ་བ་ཐེབས་བཞག་པ་རེད་བ། ད་དེ་ལ་དོན་དམ་སེམས་བསྐྱེད་ལ་ལྟོས་ནས་གསུངས་པ་དེ་བསྟན་རྒྱུ་མཚན་དེ་བཏང་ཞིང་ཐུགས་སུ་གྲུབ། ཡིན་འདི་ཡི་རྒྱུ་མཚན་རིགས་པ་གཉིས་པ་ནི་ཐུགས་སུ་གསུངས་དགོས་ད། མདོ་དེ་ཡིས་ཟེར། ད་འཇམ་དཔལ་རྣམ་པར་ཐར་པའི་མདོ་དེ་ལ། འདི་ཡི་དོན་ཡང་བསྡུས་ནས་སྣང་བའི་ཕྱིར་མི་གསལ་ཕྱིར་དེ་ཡིས་གསུངས་པ་དེ་དེའི་རྒྱུ་མཚན་ག་རེ་ཡིན་པ། ཁོ་རང་ད་བརྗོད་མི་འདུག་ཡིན་ད་སྐབས་དོན་ངོ་མ་ཡིན་ན་འཇམ་དཔལ་རྣམ་པར་ཐར་པའི་མདོ་ཕྱི་མའི་སྐབས་ལ་བཤད་དགོས་ད་བ། ཕྱི་མ་དང་སྔ་མ་ཁོ་རང་གི་དོན་གཅིག་ལ་ཁས་བླངས་པ་རེད། ད་གཅིག་བསྒྲུབས་ཚར་ན་གཉིས་ཀ་གང་ད་ག་རང་བསྒྲུབས་ཚར་ག་ད་དེ་ཡིས་ཟེར་ཡས་དེ་ག་ཡིན་ཟེར་ན་འཇམ་དཔལ་རྣམ་པར་ཐར་པའི་མདོ་དེ་ཡང་རུ་རང་འགྲེལ་སྐབས་སུ་སྔོན་ལ་དྲངས་ཡོད་རེད་བ། བྱས་ཙང་རྒྱུ་རིང་བ་རེད་ད་ཁོ། ས་བཅུ་པའི་མདོ་དེ་མཇུག་ལ་དྲངས་ཡོད་རེད། ཁོས་ཀྱི་མདོ་ཕྱི་མ་རེད་བ། ཁོས་ཀྱི་ཡིན་ན་མདོ་རུ་གསུངས་ག་ལ། མདོ་དེ་ཡི་དོན་བསྡུས་པ་སྣང་བའི་ཕྱིར་གསུངས་ཏེ། ད་འཇམ་དཔལ་རྣམ་པར་ཐར་པའི་མདོ་ཕྱི་མ་དེ་ཡི་དོན་དེ། རྩ་བའི་ཚིག་རྐང་གསུམ་གྱི་དོན་དག་དེ་ཡི་ནང་ལ་བསྡུས་ནས་བཤད་ཡོད་རེད། བཤད་བྱ་རྩ་བའི་མདོ་རེད་ཟེར། གཉིས་པ། འཇམ་དཔལ་རྣམ་པར་ཐར་པའི་མདོ་དེ་ཡང་ཚིག་རྐང་གསུམ་པོ་དེ་བཤད་བྱ་རྩ་བའི་མདོ་རེད། ས་བཅུ་པའི་མདོ་དེ་ཡང་བཤད་བྱ་རྩ་བའི་མདོ་རེད། དོན་གཉིས་ཀའི་དོན་བསྡུས་ནས་བཤད་ཀྱི་ཡོད་རེད་ཟེར། ས་བཅུ་པ་དེ་གིས་སྒྲུབ་པ་མ་རེད། འདི་དེ་འཇམ་དཔལ་རྣམ་པར་ཐར་པའི་མདོ་རང་སྒྲུབ། དེ་ཡི་ཕྱིར་ད་གསུང་གི་ཡོད། དེ་ལྟར་བསྡུས་ཡོད་གཙོ་བོ་དེ་རེད་བ་ད། མདོ་དེ་ཡི་དོན་བསྡུས་པ་སྣང་བའི་ཕྱིར་དང་གཅིག་བྱས། ལྷག་པའི་བསམ་པ་དག་པའི་སེམས་བསྐྱེད་ནི་ས་དང་པོའི་སེམས་བསྐྱེད་ལ་མདོ་སྡེ་རྒྱན་ངེས་སོགས་ལས་མང་པོ་ལ་གསུངས་ཕྱིར་རོ་ཟེར་བ་ད་དེ་འགྲིག་གི་རེད། འདིའི་ལྷག་བསམ་དག་པའི་སེམས་བསྐྱེད་སེམས་བསྐྱེད་ཟེར་གྱི་དེ་ས་དང་པོའི་འཇམ་དཔལ་རྣམ་པར་ཐར་པའི་མདོ་ལ་ལྷག་པའི་བསམ་པའི་སེམས་བསྐྱེད་ཟེར་ཡོད་ཡིན་ད། ད་དེའི་སེམས་བསྐྱེད་དེ་ས་དང་པོའི་སེམས་བསྐྱེད་ལ་བྱེད་པ་དེ་ད་མདོ་སྡེ་རྒྱན་དུ་གཙོ་གང་ག་ལ་བཤད་ཀྱི་འདུག་བ། བཤད་པ་ཡིན་ད་ད་དེ་རྒྱུ་མཚན་དེ་རེད་གསུངས། ད་དེ་འགྲིག་རེད། ཐུགས་སུ་ཆེན་གསུང་གི་འདུག་བ། ད་རྒྱུ་མཚན་དེ་རེད་ད་ན། རེད་བ། རིགས་པ་ཡིན་ད་གཏོང་སྟངས་འདི་རེད་བ་ད། ད་དེ་ཁྱེད་རང་ཚོ་གང་གིས་ངེས་ཀྱི་རེད་བ། དབུ་མ་སམ་སྙིང་རང་གི་རྒྱུ་ནོམ་ཡའི་དོན་དག་སྔ་ཕྱི་དེ་ཡོང་སྟངས་འདི་རེད་བ། ད་དེ་ནི་མ་གཙོ་བོ་ལྷག་པའི་བསམ་པ་དག་པའི་སེམས་བསྐྱེད་ནི་ས་དང་པོའི་སེམས་བསྐྱེད་ལ་མདོ་སྡེ་རྒྱན་ལ་སོགས་པ་མང་པོ་ལས་གསུངས་པའི་ཕྱིར་རོ། འོ་ན་དེ་ནི་དེ་ཡི་གདམས་དེ་ནི་ད་དོགས་པ་ག་རེ་སྐྱེ་བ་རེད་ཟེར་ན། ཡ་ཡི་དེ་ཡི་ཟིལ་གྱིས་གནོན་བྱེད་སེམས་བསྐྱེད་དེ་རིགས་སྟོབས་ཀྱིས་ཟིལ་གྱིས་གནོན་བྱེད་སེམས་བསྐྱེད་རེད། ད་ཁོ་རགས་པ་བདག་ལས་བྱུང་བའི་སེམས་བསྐྱེད་ལ་བྱེད་ཀྱི་མ་རེད་ཟེར་ལབ་པ་ཡིན་ཙང་དེ་བཀག་ཡོད་མ་སུ་ཡིན་ན། ཡང་ད་རགས་པ་བདག་ལས་བྱུང་བའི་སེམས་བསྐྱེད་ལ་མི་བྱེད་པ་ཡིན་ཙང་ཚོགས་སྦྱོར་གྱི་གནས་སྐབས་སུ་སེམས་བསྐྱེད་དེ་ཚོས་ཉན་རང་དགྲ་བཅོམ་དུ་ཟིལ་གྱིས་གནོན་གྱི་ཡོད་མེད་པ་ཡིན་པ་རེད་འོ་བསམ་པའི་དོགས་པ་བྱུང་བ་ཡིན་པ་རེད། ང་རང་ཚོ་ཡིན་ད་ག་ཡིན་ཟེར་ན་ཁོ་རགས་པ་བདག་ལས་བྱུང་བའི་སེམས་བསྐྱེད་ལ་བྱེད་ཀྱི་མ་རེད། དེ་ས་དང་པོའི་སེམས་བསྐྱེད་ལ་བྱེད་དགོས་རེད་ཟེར། ཁོ་སེམས་བསྐྱེད་ནས་རིང་པོ་མ་ལོན་པ་དང་ལས་དང་པོ་བ་ཟེར་དོན་དམ་སེམས་བསྐྱེད་ལ་ལྟོས་ནས་བཤད་པ་རེད་མ་གཏོགས་གཞན་མེད་མ་རེད། འདི་ས་དང་པོའི་ཡོན་ཏན་ཕྱེད་པའི་སྐབས་རེད་ཟེར་གྱིན་བཤད་ཀྱི་ཡོད་རེད་མ་གཏོགས། སྤྱིར་བཏང་རགས་པ་བདག་ལས་བྱུང་བའི་སེམས་བསྐྱེད་ཡིས་ཟིལ་གྱིས་གནོན་གྱི་ཡོད་མ་རེད་ཟེར་གྱི་ཡོད་མ་རེད། དེ་དོགས་པ་འབྱུང་ཉིད་ཐག་ཆོད་རེད་བ། ཡ་ཡི་དེ་རགས་པ་བདག་ལས་བྱུང་བའི་སེམས་བསྐྱེད་ལ་བྱས་པ་རེད་ཟེར་ལབ་པ་ཡིན་ཙང་ཁོ་མི་བྱེད་པ་བཀག་ག་ཡིན་ཙང་། ད་རགས་པ་བདག་ལས་བྱུང་བའི་སེམས་བསྐྱེད་ཀྱིས་ཉན་རང་དགྲ་བཅོམ་ཟིལ་གྱིས་གནོན་གྱི་རིགས་སྟོབས་ཀྱིས་རིགས་ཀྱི་སྒོ་ནས་ཟིལ་གྱིས་གནོན་གྱི་མེད་པ་འདྲ་བསམ་དོགས་པ་དེ་བྱུང་ཡོད་རེད། ཁོས་ཀྱིས་འོ་ན་བྱང་སེམས་སོ་སྐྱེའི་ཀུན་རྫོབ་སེམས་བསྐྱེད་ཀྱིས་ཉན་རང་ཟིལ་གྱིས་གནོན་པ་མི་འདོད་དམ་སྙམ་ན་ཟེར་ལ། འོ་ད་དོགས་པ་དེ་དེ་ནི་འབྱུང་ཉེ་བ་རེད་པ། ད་དེ་ནི་དེ་ལ་ད་དེ་ནི་མ་ཡིན་ཏེ། མདོ་དེ་ཉིད་ལས་ཟེར། ད་རིགས་ཀྱི་བུ་འདི་ལྟ་སྟེ་དཔེར་ན། རྡོ་རྗེ་རིན་པོ་ཆེ་ཕྱག་རྒྱའམ་གསེར་གྱི་རྒྱན་ཁྱད་པར་དུ་འཕགས་པ་ཐམས་ཅད་ཟིལ་གྱིས་གནོན་ཅིང་། རྡོ་རྗེ་རིན་པོ་ཆེ་མིང་ཡང་མི་བདོ་ལ། དབུལ་བ་ཐམས་ཅད་ལས་ཀྱང་རེ་བ། དབུལ་བ་ལ་སོགས་པ་དེ་ཚོ་ལ་ཡང་ད་བཟློག་པ། དབུལ་བའི་རེ་བ་ཕོངས་པ་དེ་ཚོ་ལ་བཟློག་གོ། རིགས་ཀྱི་བུ་དེ་བཞིན་དུ་ཐམས་ཅད་མཁྱེན་པའི་སེམས་བསྐྱེད་པའི་རྡོ་རྗེ་རིན་པོ་ཆེ། ནན་ཏན་དང་བྲལ་ཡང་། ནན་ཏན་དང་བྲལ་ཡང་ཉན་ཐོས་དང་རང་སངས་རྒྱས་ཀྱི་ཡོན་ཏན་གསེར་གྱི་རྒྱན་ཐམས་ཅད་ཟིལ་གྱིས་གནོན་ཅིང་། ནན་ཏན་དང་བྲལ་ཡང་ཟེར་ག་རེ་ཟེར། རྒྱལ་སྲས་ཞི་བ་ལྷས་འདི་མདོ་དེ་བསླབ་བཏུས་ཀྱི་སྐབས་སུ་དྲངས་ཡོང་གི་ད། བསླབ་བཏུས་ལ། ནན་ཏན་དང་བྲལ་བ་ཟེར་མཁན་དེ་ག་རེ། སྤྱོད་པ། རྒྱལ་སྲས་ཀྱི་སྤྱོད་པ་དང་བྲལ་བའི་སེམས་བསྐྱེད་ཡིན་ན་ཡང་ཟིལ་གྱིས་གནོན་ཆོག་གི་རེད། ག་རེ་ཟེར་ན་ཁོ་སེམས་བསྐྱེད་དེ་སྤྱོད་པ་དང་བྲལ་བར་ད། སྤྱོད་པ་དང་བྲལ་བར་དེ་ཡིན་ན་ཡང་ཟིལ་གྱིས་གནོན་པ་དེ་འགྲུབ་ཀྱི་རེད། ག་རེ་ཟེར་ན། བསླབ་བཏུས་ཀྱི་སྐབས་སུ་མདོ་དེ་ཡིན་ད་ཁུངས་ལ་དྲངས་ཡས་དེ་ག་ཡིན་ཟེར་ན། སྤྱོད་པ་དང་བྲལ་བའི་སེམས་བསྐྱེད་ཀྱིས་ཡང་ཟིལ་གྱིས་གནོན་པའི་ཁུངས་ལ་དྲངས་པ་ཡིན་ད། ཚོགས་ལམ་གྱི་རྒྱུད་ཀྱི་སེམས་བསྐྱེད་དུས་ཚོད་ཡིན་ད། རེད་པ། སྤྱོད་པ་དང་བྲལ་བ། རེད་པ། ད་དོན་དག་སྙིང་པོ་དེ་ག་ཡིན་ཟེར་ན། རེད་པ། བྱང་སེམས་ཀྱི་དེ་ནི་ག་ཟེར་འཇུག་སྡོམ། འཇུག་སྡོམ་དང་བྲལ་བའི་དེ་འདྲ་བའི་སེམས་བསྐྱེད་དུས་ཚོད་ཡང་དེ་ནི། རེད་པ། ཟིལ་གྱིས་གནོན་གྱི་རེད་ཟེར། དེ་སྤྱོད་པ་དང་བྲལ་བའི་སེམས་བསྐྱེད་ཀྱིས་ཟིལ་གྱིས་གནོན་པའི་ཁུངས་ལ། རྒྱལ་སྲས་ཞི་བ་ལྷས་ཡིན་ད་བསླབ་བཏུས་ཀྱི་སྐབས་སུ་མདོ་དེ་ཡིན་ད་གཞུག་གི་དེ་དྲངས་ཡོད་རེད། གྲངས་ལ་ཡོང་ཡིན་ད། འདི་དེ་ནི་ག་རེ་ཟེར་ན། ས་དང་པོ་ནས་སེམས་ཅན་སྤྱོད་པ་དང་བྲལ་བ་མི་སྲིད་པའི་ཕྱིར་རོ་ཟེར་བ་དེ་ནི་ཁོ་ཁུངས་ཁོ་ཏག་ཏག་འགྲོ་བ་རེད། ནན་ཏན་དུ་ནན་ཏན་དང་བྲལ་ཡང་ཟིལ་གྱིས་གནོན་གྱི་རེད་ཟེར་ལབ་པ་ཡིན་ད། ནན་ཏན་འོ་ག་ཟེར་ན། རྒྱལ་སྲས་ཀྱི་སྤྱོད་པ་དང་བྲལ་བའི་སེམས་ཅན་གྱི་ཡང་ཟིལ་གྱིས་གནོན་གྱི་རེད་ཟེར་ལབ་ནས། རྒྱལ་སྲས་ཞི་བ་ལྷས་བསླབ་བཏུས་ལ་ཕར་དྲངས་པ་ཡིན་ད། ད་ལྟའི་ས་དང་པོ་བ་ལ་བྱེད་ཀྱི་མ་རེད། མི་བྱེད་པ་དེ་ག་ཡིན་ན། ཚོགས་ལམ་པ་རང་གི་རྒྱུད་ཀྱི་སེམས་ཅན་ལ་རྒྱལ་སྲས་ཀྱི་སྤྱོད་པ་དང་བྲལ་བ་ལ་ནན་ཏན་དང་བྲལ་བ་དེ་དེ་ལ་སྦྱར་ནས་དེ་སྦྱོར་དགོས་དེ་ག་ཟེར། ས་ཐོབ་ནས་སེམས་ཅན་སྤྱོད་པ་དང་བྲལ་བ་ཡོད་མ་དེ་ད་ས་དང་པོ་བ་ལ་བྱེད་དེ་ཡོད་མ་རེད་གསུངས་ཏེ། འདི་ཏག་ཏག་རེད་བ། ད་ལྟའི་ཐོག་པ་ཏག་ཏག་ག་ཡིན་ཟེར་ན་ཁོ་ཡང་འདིའི་ཚིག་ལ་ནོར་སོང་བ་རེད་བ། ཉན་ཐོས་དང་རང་སངས་རྒྱས་ཡོན་ཏན་གྱི་གསེར་གྱིས་འཇིག་རྟེན་ཐམས་ཅད་ཟིལ་གྱིས་གནོན་ཅིང་ཟེར། ནན་ཏན་དང་བྲལ་ཡོད། སེམས་ཅན་སྤྱོད་པ་དང་བྲལ་བའི། བྱང་ཆུབ་སེམས་དཔའི་མིང་ཡང་མི་འདོགས་ལ་ཟེར་གྱི། འཁོར་བའི་དབུལ་ཐམས་ཅད་ཀྱང་རྣམ་པར་བཟློག་གོ་ཟེར་གྱི། དེ་ཚོ་དེ་ཡིས་བཟློག་གི་རེད། ཞེས་གསུངས་ལ། མདོ་འདི་བསླབ་བཏུས་ལས། བྱང་ཆུབ་ཀྱི་སེམས་སྤྱོད་པ་དང་བྲལ་བ་ཡང་བསྙེལ་བར་མི་བྱ་བ་ཤེས་བྱེད་དུ་དྲངས་པའི་ཕྱིར་དང་ཟེར། འོ་དེ་ཁུངས་ག་རེ་གསུངས་འདུག་ལ། བྱང་ཆུབ་ཀྱི་སེམས་རྒྱལ་སྲས་ཀྱི་སྤྱོད་པ་དང་བྲལ་བའི་རེ་བ་དེ་འདྲ་བའི་སེམས་ཀྱི་རྒྱུད་ལ་ལྡན་པའི་བྱང་ཆུབ་སེམས་དཔའ་དེ་ཚོ་ལ་བརྙས་སྨོད་བྱེད་ས་ཡོད་མ་རེད། བརྙས་སྨོད་བྱེད་ས་མེད་པ་དེ་བསླབ་བཏུས་ཡོད་སྐབས་སུ་ཡིན་ད། མདོ་དེ་ཁུངས་ལ་དྲངས་ནས་ཡོང་བ་ཡིན་ད། དེ་ཡི་སེམས་བསྐྱེད་དེ་རེ་བ་བྱང་སེམས་སོ་སྐྱེའི་སེམས་བསྐྱེད་རང་ལ། དེའི་ནང་ནས་སོ་སྐྱེ་རྒྱལ་སྲས་ཀྱི་སྤྱོད་པ་དང་བྲལ་བའི་དེ་ནི་སེམས་བསྐྱེད་ལ་བྱེད་པ་རེད་མ་གཏོགས་ཡང་ས་དང་པོ་ལ་བྱེད་དགོས་ཡོད་པ་མ་རེད་ཟེར། མེད་པ་དེ་ག་ས་ཐོབ་པ་ལ་སེམས་བསྐྱེད་སྤྱོད་པ་དང་བྲལ་བ་མི་སྲིད་པའི་ཕྱིར་ཟེར། དེ་ཁོ་ནན་ཏན་དང་བྲལ་བ་ཟེར་མཁན་དེ་ས་ཐོབ་ནས་དེ་ཡོང་ཡོད་པ་མ་རེད། ད་ས་ཐོབ་ནས་སེམས་བསྐྱེད་སྤྱོད་པ་དང་མི་འདྲ་ཟེར་དེ་ལ་ད་གོ་རྒྱུ་ག་རེ་ཡོད་རེད། རྒྱུ་མཚན་ག་རེ་རེད་ཟེར་ན། ད་དེ་ཡིན་དུས་ང་རང་ཚོ་རེ་བ་སེམས་བསྐྱེད་ཁ་ཐུག་ལ་ཡོང་གི་ཡོད་པ་རེད་བ། དེའི་ཁུངས་དྲན་ས་འོ། རེ་བ་ས་ཐོབ་ནས་སེམས་བསྐྱེད་སྤྱོད་པ་དང་བྲལ་བ་མི་སྲིད་པའི་ཕྱིར་ཟེར་ཧ་ནས་ཡོད་པ་རེད། སེམས་བསྐྱེད་ཁ་ཐུག་ལ། ད་ཁོ་ཡོང་ས་འོ་ག་ཡིན་ཟེར་ན། ད་ལན་འདིའི་ཁུངས་ནས་ཡོང་གི་འདུག་བ། ཡོང་ས་འོ་ག་ཡིན་ཟེར་ན། རེ་བ། རྩོད་པ་ཡོང་སྟངས་ག་ནས་ཡོང་གི་ཡོད་རེད་ཟེར་ན། རགས་པ་ལྟ་ལས་ཉན་རང་ཟིལ་གྱིས་གནོན་གྱི་མེད་པ་འདྲ་སྙམ་པའི་དོགས་པ་བྱུང་བ་ཅིག་དེ་ལ་དེ་གནོན་གྱི་རེད་ཟེར། གནོན་པ་དེ་ག་ཟེར་ན། རེད། དེ་རྡོ་རྗེ་ཕ་ལམ་དང་ཉེ་བ་དཔེ་བཞག་ཚོགས་ལམ་གྱི་སེམས་བསྐྱེད་དེ་ཉན་རང་གི་ཡོན་ཏན་དེ་ཚོ་གསེར་དང་དཔེ་བྱས་ནས་ཤེས་དང་། བྱས་ཙང་ཁོ་དེ་དཔེ་དོན་ཉིད་མ་དེ་བརྗོད་མི་འདུག་བ། བྱས་ཙང་ཡི་རྡོ་རྗེ་རིན་པོ་ཆེ་ཆགས་ཀྱང་རེ་བ་དེ་འདྲ་བའི་རེ་བ་རིན་པོ་ཆེའི་མིང་དེ་འདོགས་ཡས་ཡོད་མ་རེད། མེད་པ་ནང་བཞིན་ནན་ཏན་དང་བྲལ་ཡང་ཟེར་མཁན་དེ་དེ་ནི་སྤྱོད་པ་དང་བྲལ་ན་ཡང་རྒྱལ་སྲས་ཀྱི་སྤྱོད་པ་དང་བྲལ་ན་ཡང་དེ་རྒྱུད་ལ་བརྟེན་པའི་གང་ཟག་དེ་ལ་བརྙས་སྨོད་དེ་བྱས་ན་འགྲིག་གི་མ་རེད། དེ་མི་འགྲིག་པ་དེ་དེ་བསླབ་བཏུས་ལ་མདོ་དེ་དྲངས། མདོ་དེ་དྲངས་པ་ཡིན་ཙང་དེའི་ད་ལབ་ས་དེ་ཚོགས་སྦྱོར་གྱི་གནས་སྐབས་ལ་ལབ་འདུག་ག་བྱས་ཙང་འདིའི་སེམས་བསྐྱེད་ཚོགས་སྦྱོར་གྱི་གནས་སྐབས་ཀྱི་སེམས་བསྐྱེད་དེ་ཡང་ཟིལ་གྱིས་གནོན་པ་དེ་དཔེ་དུ་རུ་རྒྱག་རེ་རེད་མ་གཏོགས་ས་དང་པོ་ལ་ཡར་འཇོག་ས་ཡོད་མ་རེད། མེད་པ་དེ་ག་ཟེར་ན། ནན་ཏན་དང་བྲལ་ཡང་སེམས་བསྐྱེད་གསུངས་ཟེར་ཁུངས་དེ་ལ་དྲངས་ཡིན་ཙང་ས་ཐོབ་ནས་སེམས་བསྐྱེད་སྤྱོད་པ་དང་བྲལ་བ་དེ་ཡོད་མ་རེད། འདི་ཡིན་ད་ནན་ཏན་དང་བྲལ་ཡང་གསུངས་འདུག་བ། བྱས་ཙང་དེ་དེ་ནས་སྤྱོད་པ་དང་བྲལ་བ་ལ་བརྩིས་པ་རེད། སྤྱོད་པ་དང་བྲལ་བའི་བྱང་ཆུབ་སེམས་དཔའ་ལ་བརྙས་སྨོད་བྱས་ན་འགྲིག་གི་མ་རེད་གསུངས་ཁུངས་ལ་དྲངས་པ་རེད། བྱས་ཙང་དེ་རེད་བྱས་པ་དེ་ཁོ་ཁུངས་ཏག་ཏག་གྲུབ་འདུག་བ། ཡང་ཕར་ཡོང་སྟངས་དེ་འདྲ་བ། ཡིན་ནའི་ཁུངས་འདྲ་འདྲ་འགྲོ་སྟངས་འདྲ་འདྲ་རེད་བ། ཡིན་ད་ང་རང་ཚོ་སེམས་བསྐྱེད་སྐབས་སུ་ལ་ས་ཐོབ་ནས་སེམས་བསྐྱེད་སྤྱོད་པ་དང་བྲལ་བ་མི་སྲིད་པའི་ཕྱིར་ཟེར་དེ་དེ་ཡོད་རེད། ཡོད་རེད་དེ་ཁོའི་འགྲོ་སྟངས་འདྲ་འདྲ་གནས་ཚུལ་འདྲ་འདྲ་ཡང་ན་གཞུང་ཁུངས་ཡག་ཡོང་སྟངས་དེ་ནི་བྱུང་བ་ད་ཡོང་ཡོད། དོན་དག་སྙིང་པོ་དེ། ད་དོན་དག་སྙིང་པོ་དེ་ག་ཡིན་ཟེར་ན། སྤྱི་དང་འཇུག་པ་སེམས་བསྐྱེད་དང་སྨོན་པ་སེམས་བསྐྱེད། འཇུག་པ་སེམས་བསྐྱེད་ལ་རྒྱལ་སྲས་ཀྱི་སྤྱོད་པའི་རེ་བ་དངོས་ཟིན་པས་ཁྱབ། སྨོན་པ་སེམས་བསྐྱེད་ལ་རྒྱལ་སྲས་ཀྱི་སྤྱོད་པའི་དངོས་སུ་མ་ཟིན་པ་རེ་བ་ཡོད་ཟེར་གྱི་འདུག་ད་ཡོད་ཡོད་དུ་གང་ཟེར་ན། འཇུག་སྡོམ་ཉམས་པའམ་འཇུག་སྡོམ་མ་བླངས་པའི་དེ་འདྲ་བའི་བྱང་ཆུབ་སེམས་དཔའི་རྒྱུད་ཀྱི་སེམས་བསྐྱེད་དེ་ད་ནན་ཏན་དང་བྲལ་བ་རེད། བྲལ་བ་དེ་རྒྱལ་སྲས་ཀྱི་སྤྱོད་པ་དང་བྲལ་བ་སྤྱོད་པའི་དེའི་དངོས་སུ་ཡིན་ཡོད་མ་རེད། ད་རེ་བ་ད་སྤྱོད་པ་དངོས་སུ་མ་ཟིན་པ་དེ་གང་ཟེར་ངེས་པར་དུ་རྒྱལ་སྲས་ཀྱི་སྤྱོད་པའི་དངོས་སུ་ཟིན་པ་ལ་འཇུག་སྡོམ་གཏན་དུ་དགོས་ཀྱི་ཡོད། ད་དོན་དག་སྙིང་པོ་དེ་འཇུག་སྡོམ་གཏན་དུ་མེད་པའི་སྒང་ལ་ཁོ་ལ་རྒྱལ་སྲས་ཀྱི་སྤྱོད་པ་ཟེར་གྱི་མེད། འདིའི་རྒྱུ་མཚན་གྱིས་དེ་ནི་ཡི་སྐབས་དང་པོའི་སྤྱི་དོན་ལ། སྦྱིན་པའི་ཕར་ཕྱིན་གྱི་ཉམས་ལེན་གྱི་དངོས་སུ་ཟིན་པའི་དེ་འདྲ་བའི་སྨོན་པ་སེམས་བསྐྱེད་བཞག་པ་གནང་ཡོད་རེད། བྱས་ཙང་སྦྱིན་པའི་ཕར་ཕྱིན་ཉམས་ལེན་དངོས་སུ་ཟིན་པ་ཙམ་ལ་སྤྱོད་པ་ཉམས་ལེན་བྱེད་པའི་དངོས་སུ་ཟིན་པ་ཟེར་གྱི་ཡོད་མ་རེད། ད་སྦྱིན་པའི་བྱང་ཆུབ་སེམས་དཔའི་རྒྱུད་ཀྱི་སྦྱིན་པའི་ཕར་ཕྱིན་ཉམས་ལེན་ལ་སྤྱོད་པ་ཉམས་ལེན་བྱེད་པ་ཡིན་པས་ད་མ་ཁྱབ་ཟེར་རྒྱུ་ཁག་ཡོད། ད་སྤྱོད་པ་ཉམས་ལེན་བྱེད་པ་ཟེར་མཁན་དེ་ལ་ག་རེ་དགོས་རེད་ཟེར་ན། འཇུག་སྡོམ་དེ་གཏན་དུ་ངེས་པར་དུ་དགོས་ཀྱི་ཡོད་རེད། དགོས་པའི་རྟགས་ལ། སྦྱིན་པའི་ཕར་ཕྱིན་ཉམས་ལེན་གྱི་བྱ་བའི་དངོས་སུ་ཟིན་པའི་སྨོན་པ་སེམས་བསྐྱེད་བཞག་ཚར་གཞུག་ཏུ། དེ་དེ་ནི་ག་རེ་ཟེར་ན་སྤྱོད་པ་ཉམས་ལེན་བྱ་བའི་དངོས་སུ་ཟིན་པའི་སེམས་བསྐྱེད་མ་ཡིན་ཟེར་དགོས་རེད་བ། སྨོན་འཇུག་གང་རུང་ནི་རེད་བ། དེ་བྱས་ཙང་ཁོ་ལྷུག་སྒྲིལ་ཡོང་ག་ལ། ད་དེ་རྒྱལ་སྲས་ཀྱི་སྤྱོད་པའི་དངོས་སུ་མ་ཟིན། བྱང་ཆུབ་སེམས་དཔའི་རྒྱུད་ཀྱི་སྦྱིན་པའི་ཕར་ཕྱིན་ཚུལ་ཁྲིམས་ཀྱི་ཕར་ཕྱིན་ཉམས་ལེན་ལ་སྤྱོད་པ་ཉམས་ལེན་བྱ་བ་ཡིན་པས་མ་ཡབ་སྤྱོད་པ་ཉམས་ལེན་བྱ་བ་ལ་ངེས་པར་དུ་འཇུག་སྡོམ་གཏན་དུ་དགོས་ཀྱི་རེད་ཟེར། དགོས་པ་དེ་རྒྱུ་མཚན་འོ་ད་སྤྱོད་པ་ཉམས་ལེན་བྱ་བའི་དངོས་སུ་ཟིན་པ་ཟིན་གྱི་དེ་ས་ཐོབ་ནས་དེ་ནི་སེམས་ཅན་སྤྱོད་པ་དང་བྲལ་བ་དེ་མི་སྲིད་གསུངས་ག་ལ། དེ་ནི་རྒྱུ་མཚན་གང་སུ་འཇུག་སྡོམ་ཉམས་པ་དེ་ཡོད་མ་རེད། དོན་དག་སྙིང་པོ་དེ་ས་ཐོབ་སོང་ན། ཚོགས་སྦྱོར་གྱི་གནས་སྐབས་ལ་འཇུག་སྡོམ་དེ་ཐོབ་ནས་ཉམས་པ་ཡོད་ཡིན་ཙང་ད་ཁུས་བཏང་ནས་བཞག་བྱས་ཙང་དེའི་རྒྱུ་མཚན་ཁུངས་གཏུགས་སུ་བྱེད་དགོས་རྒྱུ་ཡིན་པ་འདྲ་བསམ་གྱི་ཡོད། ད་དེའི་དཀའ་སྡུག་ལ་རེ་བ་ཡིན་ད་ཁུངས་ཡོང་ས་དེ་འགྲོ། རེ་བ་རེ་བ་ཐུགས་སུ་རེ། བྱང་ཆུབ་ཀྱི་སེམས་སྤྱོད་པ་དང་བྲལ་བ་ཡང་བསྙེན་པར་མི་བྱའོ། ཤེས་བྱེད་དུ་དྲང་བའི་ཕྱིར་དང་གསུངས་འདུག་སུ་ཡི་རྒྱལ་སྲས་ཞི་བ་ལྷས། དེའི་ཤེས་བྱེད་དུ་དྲང་བའི་དེ་འདྲ་བའི་དེ་ནི། སེམས་བསྐྱེད་དེ་ཚོགས་སྦྱོར་གྱི་གནས་སྐབས་ལ་སེམས་བསྐྱེད་རང་ལ་བྱེད་དགོས་རེད། བྱེད་དགོས་དེ་གང་ས་ཐོབ་ནས་སེམས་ཀྱི་སྤྱོད་པ་དང་བྲལ་བ་ཡོད་མ་དེའི་ཁུངས་ལ་དེ་འཕྲད་ས་ཡོད་མ་རེད་ཟེར། ད་དེའི་ཆེད་དུ་སུ་ལབ་རྒྱུ་བྱེད། ད་དེ་དུས་དེ་ཀྱང་ལ་དོགས་པ་དང་བྲལ་གྱི་ཡང་ཕར་ཚུར་བརྗོད་ཡས་ག་རེ་ཡོང་གི་རེད་ཟེར་ན། བྱང་ས་ཚོགས་སེམས་ཙམ་པའི་རྒྱུད་ཀྱི་བྱང་ས་ཚོགས་ལམ་པ་ཡོད་རེད། སེམས་ཙམ་པའི་རྒྱུད་ཀྱི་བྱང་ས་ཚོགས་ལམ་པའི་རྒྱུད་ཀྱི་སེམས་བསྐྱེད་དུས་ཚོད་ཡང་ཉན་རང་དགྲ་བཅོམ་ཟིལ་གྱིས་གནོན་གྱི་ཡོད། ད་དོན་དག་སྙིང་པོ་རེད་བ། རེད་བ། དེ་འདྲ་བའི་ཟིལ་གྱིས་གནོན་གྱི་ད་ཁོ་གཅིག་པ་རེད་བ། རྡོ་རྗེ་རིན་པོ་ཆེ་ཟེར་ཡོད་དེ་བ། རྒྱལ་སྲས་ཀྱི་སྤྱོད་པ་དང་བྲལ་བའི་སེམས་བསྐྱེད་དུས་ཚོད་ཡང་གནོན་གྱི་མེད་དེ། སེམས་ཙམ་པའི་རྒྱུད་ཀྱི་བྱང་ས་ཚོགས་ལམ་པའི་རྒྱུད་སེམས་བསྐྱེད་ཁོ་ཡང་ཕར་གནོན་གྱི་རེད། ཕར་གནོན་པ་ཡིན་ལ། ཉན་རང་དགྲ་བཅོམ་ནི་ཐུགས་བློ་སྟོབས་ཀྱིས་ཟིལ་གྱིས་གནོན་གྱི་རེད་མ་རེད་ཟེར་ན་ཡང་དོགས་པ་གཅོད་དགོས་གནས་ཚུལ་ཆགས་པ་རེད་བ། གའུ་འདི་ཆགས་ཀྱི་རེད་ཟེར་ན། ཉན་རང་དགྲ་བཅོམ་བློ་སྟོབས་ཀྱིས་ཟིལ་གྱིས་གནོན་པ་ཡིན་པ་དང་ཚུར་ཉན་རང་དགྲ་བཅོམ་གྱི་ཚུར་བློ་སྟོབས་ཀྱིས་ཟིལ་གྱིས་གནོན་པ་ཡིན་པ་དང་། སྟོང་ཉིད་མངོན་སུམ་རྟོགས་པའི་བློ་དེ་ལྟར་གྲགས་ཡོད་རེད་བ། ས་དང་པོ་ནས་བློ་སྟོབས་ཀྱིས་ཟིལ་གྱིས་མི་གནོན་པ་དེ།